ལགས་རེད། ད་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་8པའི་གི་ཚེས་པ་2ཆགས་བསྡད་ཀྱི་ཡོད། རྣམ་པ་ཚོ་ལ་ཡ་གསར་འགྱུར་གྱི་ངོ་བོའི་ཐོག་ནས། དེ་ཡང་ཧ་ཅང་བློ་ཕམ་ལྡན་པའི་ཐོག་ནས་རྣམ་པ་ཚོ་ལ་ཡ་གནས་ཚུལ་ཅིག་ངོ་སྤྲོད་ཞུ་ཡ་དེ་གང་ཡིན་ཟེར་ན། ཡང་དེ་རིང་གི་འདུ་འཛོམས་འདི་ནིའུ་ཡོག་ས་གནས་ཀྱི་བོད་པའི་ཚོགས་པ་བརྒྱད་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཆགས་ཀྱི་འདུག་དེ། རྣམ་པ་ཚོས་གསན་སོང་ཨ། བྱས་ཙང་། ད་མདང་དགོང་ལས་འགུལ་སྤེལ་ཡ་དེ་ལ་ཡ། ཕྱི་ལོགས་ལ་མི་ལྟ་མཁན་ཡིན་ན་འདྲ། ང་རང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཡིན་ན་འདྲ། མི་ཚང་མས་ཀྱི་མིག་མཐོང་ལག་ཟིན་བྱས་བྱས། མཐོང་ཡ་དེ། མདང་དགོང་གི་ལས་འགུལ་དེ་གོ་སྒྲིག་ཞུ་མཁན་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཆགས་བསྡད་ཡོད་རེད། དེ་ནས་ད་ངས་མ་གཞི་ནས་དེའི་གནས་ཚུལ་དེ་ངོ་དེབ་སྒང་ལ་ཡར་བཀྲམ་ཚར་བ་ཡིན། དེ་རིང་ཞོགས་པ་ང་རང་ཚོ་འབྲེལ་ཡོད་ཀྱི་ཚོགས་པ་ནང་ལོགས་ལ་བཏང་བྱས་ནས་ཞེ་དྲག་གི་བློ་ཕམ་གནང་གི་འདུག་དེ་ཙམ་དུ་མ་ཟད་པའི་གི་དེ་ནས་ངས་ཡིག་ཐོག་ནས་མར་བཀྲམ་བཞག་པ་གསལ་བཤད་འདི་གཅིག་པོ་ཅིག་འགྲིག་གི་མི་འདུག་ཡིན་གཅིག་མིན་གཅིག་སྒྲ་ཞིག་བཟོ་རོགས་གནང་ཟེར་བྱས་བྱས་འབོད་སྐུལ་གནང་བ་རེད། དེ་གཞིར་བཟུང་གི་ཐོག་ནས་ངས་རྒྱབ་ལྗོངས་དང་བཅས་པ་བྱས་ནས་སྒྲ་བཟོ་གི་ཡོད། རྣམ་པ་ཚོ་གིས་དངོས་སུ་སྒྲ་དེ་གསན་ཚར་བ་རེད་བ། ད་དེ་ནས། གནས་ཚུལ་དེ་ངོ་སྤྲོད་བྱེད་མཁན་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། སྔས་མ་ཡིན་ན་Radio Free Asia་ཟེར་ཅིག་ཡོད་རེད་བ། ད་ད་ལྟ་རྣམ་པ་ཚོ་ངས་པར་ཞིག་ཕུལ་བཞག་ཡོད་བ། འདི་ནང་ལ་གཟིགས་བསྡད་པ་ཡིན་ན་ད་འདིའི་གི་ལས་ཀ་བྱེད་མཁན་ཡིན་ཟེར་གྱི་ཡོད་རེད། ད་འདི་ད་ལྟའི་ཆ་ལ་ཡ་ག་འདྲ་སེ་འགྲོ་གི་ཡོད་རེད། ཆ་ཚང་པ་ཅིག་འགྲོ་ཐུབ་ཀྱི་ཡོད་རེད་ཡོད་མ་རེད། འགྲོ་ཡ་དེ་ཁྲིམས་མཐུན་རེད་དང་མ་རེད་དེ་ཚོ་ད་ང་ཚོ་ཤེས་ཀྱི་མ་རེད་བ། འོ་ད་རྣམ་པ་ཚོ་གིས་མཁྱེན་རྟོགས་བྱེད་དུ་བྱས་ཙང་ཤེས་མཁན་གྱི་བུ་མོ་འདི་འདིའི་ནང་ལས་ཀ་བྱེད་མཁན་ཡིན་ཟེར་གྱི་ཡོད་རེད། དོན་དག་དངོས་པོའི་གནས་ཚུལ་ཐོག་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་གོ་སྒྲིག་གནང་མཁན་འདི་མི་ཚང་མའི་མིག་མཐོང་ལག་ཟིན་རེད། གསལ་བསྒྲགས་ནང་ལོགས་ལ་བཏང་ཡོད་རེད། གོ་སྒྲིག་པ་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད་བ། དེ་སྒང་ལ་ཡ་ཚུར་ཕྱོགས་ལ་ཨིན་ཇི་བྲིས་འདུག་བ། རྣམ་པ་ཚོས་ཀྱི་དངོས་ཡོད་གནས་ཚུལ་དེ་ད་དོན་དག་དེ་ཆགས་ཀྱི་ཡོད་རེད་ད། དེ་ཙམ་དུ་མ་ཟད། མདང་དགོང་ང་རང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡ། མི་སྒེར་ལས་འགུལ་སྤེལ་ས་རང་ལ་ཡ། ད་ད་ལྟ་ངས་འདི་པར་ཞིག་བསྟན་བཞག་ཡོད། འདིའི་ནང་ལོགས་ལ་ཡ་རྣམ་པ་ཚོ་གཟིགས་བསྡད་ཡ་གི་དཀྱིལ་མ་ཅིག་འདུག་ཨ། མིག་ཤེལ་གོན་མཁན་གྱི་བོད་ཆས་གོན་མཁན་ཞིག་བོད་ཆས་ཆ་ཚང་གོན་མཁན་མིག་ཤེལ་གོན་མཁན་ཅིག་མདུན་ལ་བསྡད་འདུག་ཨ། འོ་འདི་མདང་དགོང་མི་གིས་ཐུག་སོང་ཨ། ཁོ་རང་ལ་ངས་སྐད་ཆ་དྲིས་པའི་སྐབས་ལ་ཡ་ཁོ་རང་གིས་མཛུབ་གུ་བཙུགས་ནས་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཕ་གི་ལ་ཡི་གེ་སེར་པོ། རྒྱབ་ལྗོངས་སེར་པོ་བྱས་ཡི་གེ་ནག་པོ་ཡིན་བསམ་སོང་། དེ་བྲིས་བཞག་རྒྱུ་ཆེན་པོ་ཅིག་འདུག་ཨ། བློ་དགའ་རང་བཙན་ལགས་ཀྱི་སྐུ་པར་གྱི་གཡས་ཕྱོགས་ལ། འོ་དེ་ལ་མཛུབ་གུ་བཙུགས་ནས་ཕར་ཡི་གེ་ཀློག་ཟེར་གྱི་འདུག་བ། བྱས་ཙང་དེ་བྱེད་དུས་སྒང་ལ་ཡ་དེ་དོན་དག་གཅིག་ཆགས་ཀྱི་ཡོད་རེད། ཁོ་རྒྱབ་ལྗོངས་དུ་མ་སོང་ན། གཅིག་བྱས་ན་ཡང་ཁ་ཤས་ཅིག་གིས་དེ་དོན་དག་ཆུང་ཆུང་ཅིག་རེད་འདྲ་པོ་ཅིག་བསམ་སྲིད་ཀྱི་རེད། དེ་དོན་དག་ཆུང་ཆུང་མིན་ཙང་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་ད། ཆེད་མངགས་ཀྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད་བསམ་བསམ་ཅིག་ང་བསམ་བློ་དེ་མ་གཏོགས་རྩ་བ་ཉིད་ནས་མེད་རེད་བ། མིག་མཐོང་ལག་ཟིན་རེད། དེ་ནི་མི་དེ་ནད་པ་ནི་ཡིན་གྱི་མ་རེད་བ། བྱས་ཙང་དེ་ངས་གསར་འགྱུར་གྱི་ངོ་བོའི་ཐོག་ནས་དེ་ནི་ཞོགས་པ་སྔ་པོ། སྤྱིར་བཏང་། ཡི་གེ་གཅིག་པུ་ཞིག་སྒང་བཏང་པ་ཡིན། དེ་ཡིན་ན་ཡང་ད་འདི་སྒྲ་བཟོ་བ་དེ་གལ་ཆེན་པོ་འདུག་གསུངས་བྱས་བྱས། མི་མང་པོ་ཅིག་གོ་རྟོགས་བྱེད་ཐུབ་ལ་རེད། ད་ག་རང་རེད། མི་ཚང་མ་གི་མཁྱེན་རྟོགས་ཡོད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་མ་གཏོགས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡ་དེ་ངས་གང་ཞུ་ཡ་ཟེར་གང་མིན། ངས་ད་ལྟ་འདི་ལ་གསར་འགྱུར་ངོ་བོ་ཅན་བཏང་གི་ཡོད་ཙང་། ད་ལྟའི་དུས་ཚོད་ལ་ཡ་གཅིག་བྱེད་གཉིས་བྱེད་ཀྱི་ཡིན་ཟེར་ཡ་གི་དུས་ཡོད་མ་རེད་མ་གཞི་ནས། འོ་དེ་འདྲའི་འདྲ་ཅིག་རྣམ་པ་ཚོ་ལ་ཡ། མཁྱེན་རྟོགས་ཀྱི་ཆེད་དུ་ཡིན། བློ་ཕམ་ཞེ་དྲག་མི་མང་པོ་ཅིག་ལ་བྱུང་ཤག་ཁྱེད་རྣམ་པ་ཚོས་ང་ལ་ཡ་བཏང་བསྡད་པ་དང་ཨ་ནི་དེ་རིང་ཞོགས་པ་བཀའ་མོལ་གནང་ཡ་དེ་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ཚོ་དངོས་གནས་དྲང་གནས་ལོ་རྒྱུས་ནང་ལ་ཡ་བསྡད་ཡ་ཅིག་གི་སྐད་ཆ་རེད་བ། ད་བཟང་ན་ངན་ན། འོ་དེ་འདྲ་ཡིན་དུས་བློ་ཕམ་གྱི་ཅིག་གི་ཐོག་ནས་ཞུ་གི་ཡོད། ལགས་སེ།